ཡག་པོ། ཀློག་དེབ། ཨོ་ཀློག་དེབ་ད་རེ་བསྟན་ང་། ཚང་མ་ཀློག་དེབ་ག་བ། དཔེ་ཡག་པོ། ཨ་མ་མ་མ་ཚང་མ་ཀློག་དེབ་ཡག་པོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བསྟན་འཛིན་ནོར་འཛིན་ཀློག་དེབ་ག་བ། བསྟན་འཛིན་འཇིགས་མེད་ཀློག་དེབ་ག་བ། ཁ་ཤས་ཀྱིས་ཀློག་དེབ་ཞྭ་མོ་བཟོས་ཤིག་ཞྭ་མོ་ཁ་ཤས་ཞྭ་མགོ་སྒང་ལ་གོན་ཤིག་ཁ་ཤས་ལ་ཤིག་དཔེ་ཡག་པོ། ཐུགས་རྗེ་ཆེ། ད་ང་ཚོ་དེ་ཀློག་དེབ་ཁ་ཕྱེ་ཡ། དེ་འདྲའི་ཁ་ཕྱེ་ཡ། རང་ཚོ་ཀློག་དེབ་ཁ་ཕྱེ་ཤིག་ཀློག་དེབ་ཁ་ཕྱེ་ཡ། གཞུག་གུ་དང་པོ་ནས་ཕྱིན་ཁ་ཕྱེ་ཡ། དེ་འདྲའི་ཡ་ཁ་ཕྱེ་ཤིག་ཀློག་དེབ་ཁ་ཕྱེ་ཡ། ཀློག་དེབ་ཁ་ཕྱེ་ཡ། ང་ཚོའི་སློབ་གྲྭ་ག་བ་འདུག་ད་སློབ་གྲྭ་ཤོག་གྲངས་ག་བ་འདུག་སློབ་གྲྭ་ཤོག་གྲངས་ག་བ་འདུག་ཤོག་གྲངས་ག་བ་འདུག་སློབ་གྲྭ་ཤོག་གྲངས། བསྟན་འཛིན་འཇིགས་མེད་འགྲིག་སོང་། སློབ་གྲྭ་ཤོག་གྲངས་ག་བ་འདུག་ཤོག་གྲངས། སློབ་གྲྭ་ལ་ཡིན། ཤོག་གྲངས་ག་བ་འདུག་ཨོ། ཁང་གསར་ཚུལ་ཁྲིམས་འདི་ཤོག་གྲངས་ག་བ་འདུག་ཤོག་གྲངས་ག་བ་འདུག་ཤོག་གྲངས་ག་ཚོད། ཤོག་གྲངས། ཤོག་གྲངས་གཅིག་ཤོག་གྲངས་དང་པོ། ཤོག་གྲངས་དང་པོ་ལ་ལོ། ཨོ་ཤོག་གྲངས་དང་པོ། ཨོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ད་ང་ཚོའི་སློབ་གྲྭར་ད་འདི་ང་ཚོའི་སློབ་གྲྭ། སློབ་གྲྭ་ནང་ལོགས་ལ་སློབ་གྲྭ་ནང་གི་འཛིན་ཁང་དེ་ད་སློབ་གྲྭ་ག་འདྲས་ཅིག་འདུག་ང་ཚོ་ཀློག་དེབ་ནང་ལ་སློབ་གྲྭ་འདི་རེད། ད་ང་ཚོ་གི་ངེད་ཀྱི་སློབ་གྲྭ་ལྟ་ཤོག་ཨ། ཨོ་ཡ་ཚང་མ། ཨོ་སློབ་གྲྭ་དེ་ལྟ། སློབ་གྲྭ་ལ་ད། སློབ་གྲྭ་ལ་ག་རེ་འདུག་ལྟ་ང་ཚོ། ང་ཚོ་སློབ་གྲྭ་ལ་ག་རེ་འདུག་དང་པོ་ལྟ་ད་འདི་ན་སློབ་གྲྭ་ལ་ག་རེ་འདུག་གཡག་འདུག་ག་རེ་འདུག་ཀུ་ཀུག་ཡོད་རེད། ཨོ་ང་ཚོ་སློབ་གྲྭ་ལ་བ་ཕྱུགས་འདུག་མི་འདུག་མི་འདུག་ང་ཚོ་སློབ་གྲྭ་ག་རེ་ཡོད་རེད། ང་ཚོ་སློབ་གྲྭ་ཧ་ཅང་བཙོག་པོ་འདུག་ང་ཚོ་སློབ་གྲྭ་ཧ་ཅང་སྙིང་རྗེ་པོ་འདུག་སྙིང་རྗེ་པོ་འདུག་སྙིང་རྗེ་པོ་མཛེས་པོ་འདུག་ཟེར་ལབ་ར། ག་ཅི་ན་ན་ང་ཚོ་སློབ་གྲྭ་དེ་སློབ་གྲྭ་ལ་མེ་ཏོག་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ལ་སྤང་ཡོད་རེད། སྤང་ལ་ཧ་གོ་ཡོད་ཨ། ང་ཚོ་དེ་རྩྭ་ལྗང་གུ་དེ་ཚོ་ལ་གོ་ར། དེ་ཚོ་སྤང་ཡོད་རེད། ཨ་ནི་ཤིང་སྡོང་ཡོད་རེད། ཨ་ནི་དེ་རྩེད་མོ་རྩེ་ས་སྙིང་རྗེ་པོ་ཡོད་རེད། གོ་ཚོད་ས། དེའི་སློབ་གྲྭ་དེ་སུའི་སློབ་གྲྭ་ལབ་ན་འདི་ང་ཚོའི་སློབ་གྲྭ་རེད་ད་ཟེར། གོ་ཚོད་ས། འོ་དེར་ད། འོ་ཡ། ང་ཚོའི་སློབ་གྲྭ། ད་ང་ཚོ་རེད། སློབ་གྲྭ་དེ་མི་གཅིག་གི་མ་རེད་ད་ལབ་ས། སློབ་གྲྭ་དེ་སུའི་ལབ་ན་ང་ཚོ་ཚང་མའི་གི་རེད། རང་ཚོ་ལབ་ཡིན་ལབ་མེད། ལབ་ཡིན་པ། ལབ་ཡིན་པ། ང་ཚོ་ང་ལ་ལབ་ཡིན་པ། སློབ་གྲྭ་དེ་བསྟན་འཛིན་ནོར་འཛོམས་ཀྱི་སློབ་གྲྭ་མ་རེད་ད། བསྟན་འཛིན་ནོར་འཛོམས། སློབ་གྲྭ་དེ་ང་ཚོ་ཚང་མ་གི་ཅིག་རེད་ད། རང་གི་ཅིག་མ་རེད་ད། གོ་ཚོད་ཚད་བསྟན་འཛིན་ནོར་འཛོམས། ང་ཚོའི་སློབ་གྲྭ་རེད་ད། ང་ཚོའི་སློབ་གྲྭ། ད་ང་ཚོའི་སློབ་གྲྭ་དེ་ག་འདྲས་ཡོད་རེད་ལབ་ན་སྙིང་རྗེ་པོ་དཔེ་ཡོད་རེད། སྙིང་རྗེ་པོ་ག་འདྲས་ཡོད་རེད་ལབ་ན་ག་འདྲས་ལབ། སྙིང་རྗེ་པོ་ཡོད་རེད་ལབ་ར། སྙིང་རྗེ་པོ་ཡོད་རེད། སྙིང་རྗེ་པོ་ག་འདྲས་ཡོད་རེད་ལབ་ན་ག་ལབ་ཡིན་པས་ལབ་ད་ང་ལ། སྙིང་རྗེ་མོ་སྙིང་རྗེ་མོ་ཡོད་རེད། ཡ་སྙིང་རྗེ་པོ་སྙིང་རྗེ་པོ་ཡོད་རེད་ལབ་ག་ལོ། ང་ཚོའི་སློབ་གྲྭ་ལ་འདི་འདྲས་འདི་འདྲས་ཡོད། སྙིང་རྗེ་པོ་ཡོད་རེད། སྙིང་རྗེ་པོ་ཡོད་རེད། སྙིང་རྗེ་པོ་ཡོད། ཨོ་ང་ཚོའི་སློབ་གཙང་མ་ཡོད་རེད། གཙང་མ་ཁ་ཅིག་གཙང་མ་ཡོད་རོ། གཙང་མ་ཡོད་ན་སྙིང་རྗེ་པོ་མཐོང་གི་རེད་མཐོང་མ་རེད། མཐོང་གི་རེད། མཐོང་གི་རེད། ཨ་ནི་ང་ཚོའི་སློབ་གྲྭ་འདི་ཧ་ཅང་སྙིང་རྗེ་པོ་ཡོད་ན་རང་ཚོ་དགའ་གི་རེད་དགའ་གི་མ་རེད། དགའ་གི་རེད། དགའ་གི་རེད་བ། རང་ཚོ་སློབ་གྲྭ་བཙོག་པོ་ཡོད་ན་འགྲོ་སྙིང་བྲོ་གི་རེད། ད་རང་ཚོ་དཔེ་བྱས་ན་རང་ཚོ་འཛིན་ཁང་ལ་འདི་གཡུག་ཚང་མ་གཡུག་དེ་པད་ཐེབ་ཐེབ་ཚང་མ་སྨྱུ་གུ་གད་སྙིགས་ཚང་མ་རང་ཚོ་ཨ་ནི་དེ་རང་ཚོ་ཀློག་དེབ་དེ་ཚོ་ཕར་གཡུག་ཨ་ནི་རང་ཚོ་ལས་དེ་འདི་རྔན་པ་ཟ་གི་རེད། རྔན་པ་ཟ་རྒྱུ་ཚོ་ཕར་གཡུག་བྱས་ན་འོ་དེ་ནི་ང་ཚོ་སློབ་གྲྭ་ཆགས་ཀྱི་རེད་ཆགས་མ་རེད། ང་ཚོ་སློབ་གྲྭ་སྙིང་རྗེ་པོ་ཡོད་མ་རེད། ཨ་ནི་སློབ་གྲྭ་བཙོག་པོ་ཡོད་ན་ང་ཚོ་སློབ་སྦྱོང་བྱེད་སྙིང་བྲོ་གི་རེད་བྲོ་མ་རེད། བྲོ་མ་རེད། ལ། ང་ཚོ་སློབ་གྲྭ་འདི་ཡོད་རེད། ང་ཚོའི་སློབ་གྲྭ་འདི་ད་ལྟ་འདི་ངས་པར་བྱས། ང་ཚོའི་སློབ་གྲྭ་ལོགས་ལོགས་ལོགས་ཡོད་རེད་ད། ང་ཚོའི་སློབ་གྲྭ་འདི་འདྲས་ཡོད་རེད། ང་ཚོའི་སློབ་གྲྭ་སྤང་ཡོད་རེད། འདི་ནས་ཡར་འགྲོ་ན་ག་རེ་རེད། ཨ་ནི་འདི་སྒོ་ཕྱེ་ན་ཨ་ནི་སློབ་གྲྭ་ཐོག་ཁ་ལ་ག་རེ་ཡོད་ལབ་ན་རྩེད་མོ་རྩེ་ས་མང་པོ་དཔེ་ཡོད་རེད། གོ་ཚོད་ཙང་། ཨ་ནི་འདི་སྔོན་ལ་ང་ཚོ་སློབ་གྲྭ་ནང་ལོགས་ལ་ག་རེ་སྦྱངས་པས། དཔེ་མཛོད་སྦྱངས་པ། སློབ་གྲྭ་ནང་ལོགས་དཔེ་མཛོད་ཡོད་རེད། སློབ་གྲྭ་ནང་ལ་ག་རེ་ཡོད་རེད་ལབ་ན་ང་ཚོ་མིའུ་ཛིམ་ཡོད་རེད། གོ་ཚོད་ཚད་འགྲེམས་སྟོན་ཁང་ལབ་ཀྱོག་མིའུ་ཛིམ་མིའུ་ཛིམ་ལབ་ཡོད་ཨ། འགྲེམས་སྟོན་ཁང་སྦྱངས་ཡིན་སྦྱངས་མེད། ང་ཚོ་སྦྱངས་པ་འདི་སྔོན་ལ། འགྲེམས་སྟོན་ཁང་ནང་ལོགས་ལ་ཨ་ནི་ང་ཚོ་གི་ག་རེ་དེ་སོ་སོ་ལྟད་མོ་ལྟ་ས། རང་ཚོ་ལྟད་མོ་ལྟ་ཡས་དགའ་བོ་ཡོད་མེད། ཡོད་ཨ། ཨ་ནི་ང་ཚོ་སློབ་གྲྭ་ནང་ལོགས་ལ་ལྟད་མོ་ལྟ་ས་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་ར། ད་ཡོད་རེད་ར། ད་ང་འདི་སློབ་གྲྭ་འདི་སུའི་ག་ཅི་རེད་འདུག་ལྟ་ལོ། གོ་ཚོད་ཚད། དང་པོ་ཡ་ད་ཚང་མ་སྐད་བཀག་ངའི་རྗེས་ལ་གཅིག་ཀློག་ཤོག་ཨ། ཐེངས་མ་གཅིག་དང་པོ། སྐད་བཀག་ཤོག་ཨ། ཚང་མ་སྐད་བཀག་ཨ་ལོ། ཚང་མ་སྐད་བཀག་བྱས་ཀློག་ཤོག་ཨ། ཚང་མ་སྐད་བཀག་ཨ། སྐད་བཀག་ཤིག་སྐད་བཀག་སྐད་བཀག་ཤིག་ཚང་མ་སྐད་བཀག་ཚང་མ་སྐད་བཀག་སྐད་བཀག་ཤོག་སྐད་བཀག་སྐད་བཀག་བསྟན་འཛིན་ལྷ་མོ་སྐད་བཀག་ཤིག་ཨོ་ཡ། སྐད་བཀག་ནས་ཀློག་ཤོག་ལབ་ན། སྐད་རྒྱག་མ་རེད་ད། སོ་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 ཀློག་ཡ་ད། ཁ་འགུལ་སྐྱོད་རྒྱག་མ་ནི་ངས་ལམ་སང་ཧ་གོ་རེད་ད། རང་ཚོ་ཁ་འགུལ་སྐྱོད་རྫུན་མ་རྒྱག་ག་ཕྱིན་ན་ཧ་གོ་རེད་ད། ངས་ས་ལ་ད་ལ་ནི་སློབ་པ་སློབ་ལ་ར། ཨ་ནི་རང་ཚོ་ཕ་ཡ་ལ་ལ་པ་སློབ་ལ་ནི་ཨ་ནི་ཡོང་མ་རེད་ད། ཨོ་ས་ཁ་སོབ་ད་ལམ་སང་ཧ་གོ་རེད་ད། རྫུན་མ་སུས་བཤད་ན་ལམ་སང་ཧ་གོ་རེད་ད། ཡིན་ད། ངའི་རྗེས་ལ་ཀློག་ཤོག་ས་ལ་ད་ལ་ན་རོ་སློ་བ་སློབ། ས་ལ་ད་ལ་ན་རོ་སློ། ཅི། བསྟན་འཛིན་མའི་སྐད་བཀག་བསྟན་འཛིན་མའི་སྐད་བཀག་སྐད་བཀག་སོ་སོ་ལ། སྐད་བཀག་བསྟན་འཛིན་སྣ་འཛོམས་སྐད་བཀག་ཨོ། ད་འགྲིག་ག་ར་བཏགས་གྲ་འོག་སུ་གྲྭ། འགྲམ་འདུག་བཟང་། ཅིག་ཐུགས་རྗེ་ཆེ། སློབ་གྲྭ། སློབ་གྲྭ། དཔེ་ཡག་པོ། ད་སློབ་གྲྭ་དེ་སུའི་རེད་ལབ་ན་ང་ཚོ་གི་ཅིག་རེད་ད་ལབ། ང་ཚོ་ཚང་མ་གི་རེད། ད་ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚོས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ང་ཚོའི་སློབ་གྲྭ། དཔེ་ཡག་པོ་ཀློག་སོང་། ད་སློབ་གྲྭ་འདི་ལབ་པ་རེད་ད། འདི་ལབ་ཡས་དེ་ད་ལྟ་ང་ཚོ་དཔེ་བཞག་ན་ངས་ང་ཚོ་གི་སློབ་གྲྭ་འདི་ནི་ང་ཚོའི་སློབ་གྲྭ་རེད་ལབ་པ་མ་རེད་ད། འདི་ལབ་ཡས་དེ་ག་པར་གོ་ལབ་ན་སློབ་གྲྭ་ལ་གོ་བ་རེད་ད་ལོ། དཔེ་བཞག་ན་that ལབ་ཡས་ཅིག་འདུག that། that ལབ་ཡས་དེ་ག་པར་གོ་ལབ་ན་ང་ཚོ་སློབ་གྲྭ་ལ། འདི་ལབ་ཡས་དེ་འདི་གོ་ཚོད་ད་འདི། ཧའོ་ས། ད་ལྟ་this ལབ་ཡས་ཅིག this། འའོ་ད་གུ་འདི་ལ་this བྱས། ཨ་ནི་ག་རེ་རེད། that ལ་དེ་ལབ་ཡས་ཅིག་འོ་འདི་ད་གོ་ཚོད་ཟེར། ད་འདི་ནི་ང་ཚོའི་སློབ་གྲྭ་རེད། སྐད་ཆ་བཤད་ཡོད་ང་ཚོས། སློབ་གྲྭ་དེ་འགྲམ་སྟོད་ཀུན་བཟང་མ་རེད་ད། སློབ་གྲྭ་དེ་ང་ཚོ་ཚང་མ་འཛིན་གྲྭ་དང་པོ་ག་རེ་རེད། གཉིས་པ། གཉིས་པ་ཀ་ཡི་རེད་ད། གོ་ཚོད་ཟེར། སློབ་གྲྭ་དེ་འགྲམ་སྟོད་ཀུན་བཟང་མ་རེད་ད། ང་ཚོ་ཚང་མའི་གི་སློབ་གྲྭ་རེད། སློབ་གྲྭ་དེ་ག་འདྲ་ཡོད་རེད་ལབ་ན། སློབ་གྲྭ་དེ་དཔེ་སྙིང་རྗེ་པོ་ཡོད་རེད། སྙིང་རྗེ་པོ་ག་འདྲ་ཡོད་རེད་ལབ་ན། མེ་ཏོག་ཡོད་རེད། ནི་ལམ་ཁ་ཟུར་ལ་མེ་ཏོག་སྙིང་རྗེ་པོ་སྐྱེས་ཡོད་རེད། ཨ་ནི་རྩྭ་ཡོད་རེད། ཨ་ནི་སློབ་གྲྭ་གི་ཟུར་ལ་ཨ་ནི་ག་རེ་རེད། བྱ་བྱིའུ་དང་ཨ་ནི་དེ་འདྲ་མང་པོ་ཡོད་རེད། ཨ་ནི་ང་ཡར་སློབ་གྲྭ་ལ་འགྲོ་དུས་སྐབས་སུ་བྱ་བྱིའུ་ཚང་མ་ཆིའུ་ཆིའུ་ཆིའུ་སྐད་རྒྱག་འདུག་ད་ནང་བཞིན་butterfly ལབ་ན་ལྕེམ་ལྕེམ་ལྷ་མོ། ལྕེམ་ལྕེམ་ལྷ་མོ་གིས་ཨ་ནི་ང་ག་རེ་རེད། ཡར་ཤོག་སློབ་གྲྭ་ལ་ཕེབས་ཤོག་ལབ་ཀྱི་འདུག་ཨོ་ས་ང་འདི་འདྲས་ཀྱི་ང་ཚོ་གི་ཨ་ནི་སློབ་གྲྭ་དེ་སྙིང་རྗེ་པོ་ཡོད་རེད་ད་སྐད་ཤོད་རེད། གོ་ཚོད་ས། ཨོ་ཡ། ཚང་མ་སྐད་གློད་རོགས་གྱིས། སྐད་གློད་ཤོག་སྐད་གློད་ཨ། ཚང་མ་སྐད་གློད་ཨ། ཡ། ཚང་མ་སྐད་གློད་ཤོག་འགྲམ་སྟོད་ཀུན་བཟང་སྐད་གློད། བསྟན་བཀྲ་ཤིས་མཚོ་མོ་སྐད་གློད་ཤོག་བཀྲ་ཤིས་མཚོ་མོ་སྐད་གློད་ཤོག་བཀྲ་ཤིས་མཚོ་མོ་སྐད་གློད་མི་འདུག་ཨོ་ཡ། འགྲམ་སྟོད་ཀུན་བཟང་སྐད་གློད། ཚང་བསྟན་འཛིན་ནོར་འཛོམས་སྐད་གློད་མི་འདུག་བསྟན་འཛིན་ནོར་འཛོམས་ལགས་སྐད་གློད་མི་འདུག་སྐད་གློད་ཤོག་བསྟན་འཛིན་ནོར་འཛོམས་སྐད་གློད་མི་འདུག་སྐད། ཡིན་ད། ད་དང་པོ་ང་ཚོ་ག་རེ་རེད། ཞོགས་པ་ཡར་ལངས་དུས་སྐབས་སུ་ག་རེ་ལབ་པ་རེད་ལབ་ན། ཨོཾ་ཨ་ར་པ་ཙ་ན་ཏི་ཏི་ཏི། བསྟན་འཛིན་ནོར་འཛོམས། ཨོཾ་ཨ་ར་པ་ཙ་ན་ཏི་ཏི་ཏི། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཚང་མས་ཀྱི་དཔེ་ཡག་པོ་བྱོས། ཨོ་ཡ། ཚང་མ་ཐུགས་རྗེ་ཆེ། ད་ཀློག་ཤོག་ངའི་རྗེས་ལ་ཀློག་ཤོག་ཨ་ལོ། ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ག་ར་བཏགས་གྲ་འོག་སུ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ང་། ད་གི་གུ་འདི། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། ཚ་ན་རོ་ཚོ། འ་གི་གུ་འི། འདི་ནི། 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 ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ག་ར་བཏགས་གྲ་འོག་སུ་གྲྭ། ཧ། ཧ། ཅ་ང་ཅང་། ཅ་ང་ཅང་། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མ་འོ་ཛ་འགྲེང་བུ་ཛེ་ས་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཡག་པོ་ཡོད་རེད། ང་ཚོའི་སློབ་གྲྭ་ཡག་པོ་ཡོད་རེད། ང་ཚོའི་སློབ་གྲྭ་ལ་མེ་ཏོག་མང་པོ་ཡོད་རེད། ང་ཚོའི་སློབ་གྲྭ་ལ་མེ་ཏོག་མང་པོ་ཡོད་རེད། མེ་ཏོག་མང་པོ་ཡོད་རེད། མེ་ཏོག་མང་པོ་ཡོད་རེད། ཨོ། ང་སློབ་གྲྭ་ལ་ཞི་མི་ཡོད་རེད་ཡོད་མ་རེད། ཡོད་མ་རེད། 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 ཨ་ལེ། སློབ་གྲྭ་ལ་བ་ཕྱུགས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། བ་ཕྱུགས་དེ་ཚོ་སླེབས་ལེ་ཟེར། སློབ་གྲྭ་ལ། སློབ་གྲྭ་ལ་བ་ཕྱུགས་དེ་ཚོ་འདི་འདྲའི་སླེབས་ལེ་ཟེར། བེ་འུ་བུ་ལེ་སླེབས་མ་རེད། སློབ་མ་སློབ་གྲྭ་ལ། སློབ་གྲྭ་ལ་ག་རེ་ཡོད་རེད། སློབ་གྲྭ་ལ་ག་རེ་ཡོད་རེད། ང་ཚོ་སློབ་གྲྭ་ཡོད་རེད། སློབ་ཕྲུག་ཡོད་རེད། བྱས་ཙང་སློབ་གྲྭ་ལ་སློབ་ཕྲུག་ཡོད་རེད། སློབ་མ་ཡོད་རེད། སློབ་གྲྭ་ལ་རྒན་ལགས་ཡོད་རེད། སློབ་ཕྲུག་ཡོད་རེད། སློབ་མ་ཡོད་རེད། ཚང་མ་ཡོད་རེད་ཡོད་མ་རེད། ད་ཡིན། ཌི་རེག་ཊར་ཡོད་རེད། ཨོ། ཌི་རེག་ཊར་ནི་ད་སློབ་གྲྭའི་འགན་འཛིན་ལབ་རེད། ད་དང་པོ་དེ་ད་ངའི་རྗེས་ལ་ཀློག་ཤོག་ཨ། སློབ་གྲྭ། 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 ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ད་དཔེ་ཡག་པོ་ཀློག་སོང་ད། ད་ང་ཚོ་གི་དཔེ་བྱས་ན་ད་ང་ཚོ་རྗེས་ལ་ནང་ལས་འདྲ་བོ་བསྐུར་བྱེད་ན། ཨ་ནི་ག་རེ་རེད། ག་འདྲས་སེ་བསྐུར་དགོས་རེད་པས་ཟེར། འདི་ཡག་པོ་ལྟ་ལོ། གོ་ཚོད་ཟེར། དེ་ཁྲིམས་སུ་དོ། ད་ཡག་པོ་ལྟ། འདི་ཡག་པོ་ཕྱིན་ལྟ། རང་ཚོ་གོ་ཚོད་ད། ང་ཚོ་དཔེ་བྱས་ན་ངེད་ཀྱིས་རང་ཚོ་ནང་ལས་བསྐུར་རེད། ནང་ལས་བསྐུར་དུས་སུ་ཨ་ནི་ག་བ་བསྐུར་དགོས་རེད་པས་སྐད་བཤད་ཡོད་རེད། ད་ང་ཚོ་དེ་ཨེ་སའིན་མེན་ཊི་ལབ་འདུག་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་གི་འདུག་ཨེ་སའིན་མེན་ཊི་མཐོང་མ་སོང་། ཨེ་སའིན་མེན་ཊི་མཐོང་སོང་མཐོང་མ་སོང་། མཐོང་གི་འདུག་རྒན་ལགས། མཐོང་སོང་རྒན་ལགས། ད་སློབ་འདི་ནང་ལོགས་ལ་ལྟ་རང་ཚོ། དཔེ་བྱས་ན་འདི་ནང་ལོགས་ལ་ངས་འདི་སྔོན་ལ་བསྐུར་བས་ན་སྐར་མ་གཅིག་གོ་ཨ། རང་ཚོ་ཡག་པོ་ལྟ། ཨེ་སའིན་མེན་ཊི་འགྲོ། དཔེ་བྱས་ན་ད་ཨེ་སའིན་མེན་ཊི་དཔེ་བྱས་ན་ངེད་ཀྱིས་འཛིན་གྲྭ་གཉིས་པ་ལ་བསྐུར་བ། གཉིས་པ་དེ་གཉིས་པ་དེ་ཚོ་ལ་གཉིས་པ་ལ་ཕར་དཔེ་བྱས་ན་འཛིན་གྲྭ་གཉིས་པ་ལ་དེ་འཛིན་གྲྭ་གཉིས་པ་དེ་ཁ་ཕྱེ་ས་བ། གཉིས་པ་ཁ་ཕྱེ་དུས་སྐབས་སུ་གཉིས་པ་དེ་འདྲའི་འགྲོ་བ་ཆགས་ཤག་ད་ཨེ་སའིན་མེན་ཊི་བསྐུར་དགོས་རེད། ད་རང་ཚོ་དཔེ་བྱས་ན་ངེད་ཀྱིས་དེ། དེ་ཨི་མོན་མོ་རི་ནི་འདུག་ཨི་མོན་མོ་རི་ལ། དེ་ཨི་མོན་མོ་རི་ནི་ང་ལ་འདི་སྔོན་ལ་རང་ཚོ་འདི་ནས་བསྐུར་འདུག་ཚང་མ་བསྐུར་འདུག་ཨི་མོན་མོ་རི་ནི་རུ་འདི་དཔེ་བྱས་ན་འཛིན་གྲྭའི་ཨང་ག་འདྲ་ཡིན་མིན་ཚང་མ་ང་ལ་བསྐུར་བཞག་འདུག་ད་ངས་དེ་འདི་ནང་ལོགས་ཡི་གེ་བྲིས་ཡོད་ན། ད་དཔེ་བྱས་ན་འདི་ནང་ལོགས་ལ། འབྱོར་སོང་ལབ་བྲིས་པའི་དབང་བཏང་ན། ངས་དཔེ་བྱས་ན་ཨི་མོན་མོ་རི་ནི་ཡིས་ང་ལ་ཡི་གེ་བསྐུར་རྒྱུ་དེ་འབྱོར་སོང་། འབྱོར་སོང་ལ་གོ་བྲིས་པ་ན། དཔེ་བྱས་ན་འ་འོ་བ་ཡ་བཏགས་བྱ་འབྱོ་ར་འབྱོར། སོང་ང་སོང་། ཨ་ནི་འབྱོར་སོང་། དཔེ་བྱས་ན་འདི་ནང་ལོགས་ལ་ག་བྲིས་ན་རང་ཚོ་དཔེ་བྱས་ན་འགྲིག་གི་འདུག་འགྲིག་གི་མི་འདུག་འོ་འདི་དཔེ་བྱས་ན་འདི་འདྲའི་འདྲ་བོ་བཏང་བྱས་ན། དཔེ་བྱས་ན་བཏང་ས། ད་ཨི་མོན་མོ་རི་ནི་ལ་ངས་འདི་ཡི་གེ་འདི་སླེབས་སོང་སླེབས་མ་སོང་། སླེབས་སོང་། སླེབས་སོང་། ལགས་སོ། ད་ཨེ་མོ་རེ་ང་ལ་ཡང་རྗེས་ལ་ལན་རྒྱག་ཡ་ན་རང་ཅག་འདི་ནང་ལོགས་ལ་རྒྱག་འོར་ད་གོ་ཚོད་ཚད། ངེད་ཀྱི་དཔེ་ཆ་ནང་ལས་འདི་ནང་ལོགས་ཨེ་སའིན་མེན་ཊི་ནང་བསྐུར་བའི་དབང་དུ་བཏང་ན། དཔེ་བཞག་ན་ངས་འདི་ནང་ལོགས་ལ་རང་དུ་ནང་ལས་བསྐུར་ན། དཔེ་བཞག་ན་ནང་ལས་བསྐུར་བཞག་ན། བསྐུར་མི་འདུག་ད་ལྟ་བསྐུར་མི་འདུག་དཔེ་བཞག་ན་དེ། ད་ངེད་ཀྱིས་བསྐུར་གྱི་རེད་བ་ད། དེ། དཔེ་བཞག་ན་དེ་ད་ཀྲི་ཨེཊ་ལབ་ཅིག་གནས་དགོས་རེད་དེ། ཀྲི་ཨེཊ་ལབ་ན་ད་དཔེ་བཞག་ན་ཨེ་སའིན་མེན་ཊི་ཅིག་བཏང་ཤག་ནང་ལས་ཅིག་བཏང་བ་ཤག་ད་འཛིན་གྲྭ་སུ་ལ་བཏང་ཡིན་པས། འཛིན་གྲྭ་དཔེ་བཞག་ན་འཛིན་གྲྭ་གཉིས་པ་ཀ་ལ་བཏང་ཡིན་རེད་ད་ཨ་ས་ལའོ། འཛིན་གྲྭ་གཉིས་པ་གཉིས་ལ་གཉིས་པ་ལ་བཏང་བ་ན། ད་ངེད་ཀྱི་གོ་ནང་རང་ལ་ནང་ལས་ཅིག་ད་ལྟ་དང་པོ་ད། དཔེ་བཞག་ན་འདིའི་ནང་ལོགས་ལ། ད་ནང་ལས་ཀྱི་དཔེ་བཞག་ན་ནང་ལས་ཀྱི་ཁ་བྱང་ག་རེ་རེད་པས་ཅིག་བྱས། ད་ནང་ལས་འདི་འགྲེལ་བཤད་རྒྱག་རང་ནང་ལས་འདི་འགྲེལ་བཤད་ག་རེ་རེད་པས། ཨ་ནི་འདི་ནང་ལོགས་ད་དཔེ་བཞག་ན་ནང་ལས་འདི་ཕྲུ་གུ་ཚང་མ་ལ་བསྐུར་ཡིན་པས་ཡང་ཕྲུ་གུ་གཅིག་གཅིག་ལ་བསྐུར་ཡིན་པས་ད་དེ་ད། All student དཔེ་བཞག་ན་རང་ལ་འདི་འདྲའི་ཚང་མ་ལ་བསྐུར་ཡིན་པས་ཡང་ཕྲུ་གུ་གཅིག་གཅིག་གཅིག་ལ་བསྐུར་ཡིན་པས་ཡང་གུ་རུབ་བཟོས་བྱས་ཕྲུ་གུ་ལ་བསྐུར་ཡིན་པས། འདི་འདྲ་ཡོད་རེད་ད། དཔེ་བཞག་ན་ངེད་ཀྱི་ནང་ལས་རང་ཚོ་ལ་རྗེས་ལ་ནང་ལས་འདི་འདྲའི་འདི་ནང་ལོགས་ལ་གཅིག་བསྐུར་ཡོང་གོ། སང་ཉིན་ངའི་ནང་ལས་གཅིག་བསྐུར་ཡོང་གོ། འདི་རང་ཚོ་ལ་འབྱོར་མེད་ད་ལོ། འབྱོར་བའི་རྗེས་ལ་ཨ་ནི་གལ་སྲིད་ནང་ལོགས་འདི་ནང་ལོགས་འཛུལ་ཐུབ་བྱས་ཚུར་རང་ཅག་བསྐུར་ཐུབ་པ་ན་ཨ་ནི་ཡག་ཤོས་རེད། གོ་ཚོད་ས། ཨོ། འདི་ད་ལྟ་ལམ་སང་ལས་སླ་བོ་ཡོད་མ་རེད་ད། ག་ཅི་ན་ང་ཚོ་དང་པོ་རོ། ང་ཡང་དང་པོ་རེད། རང་ཚོ་ཡང་དང་པོ་རེད། དང་པོ་ག་རེ་རེད་ལས་ཀ་བྱེད་དུས་དཀའ་ལས་ཁག་པོ་ཡོད་རེད་ཡོད་མ་རེད། རེད་ད། དཀའ་ལས་ཁག་པོ་ཡོད་རེད། དཔེ་ཡག་པོ། ད་ང་ཚོ་ལག་པ་འཆང་འཆང་འཆང་ཨ་ནི་ལས་སླ་བོ་ཆགས་རེད་ཆགས་མ་རེད། ཨོ། དཔེ་བཤད་ན་དང་པོ་ང་ཚོ་དེ་འདི་ནང་ལ་ཊིམ་སི་དེ་ད་ལྟ་ང་ཚོ་གི་སློབ་ཚན་ང་ཚོ་རང་ཚོ་ངེད་ཀྱི་གདོང་མཐོང་དགོས་རེད། རང་ཚོ་ངེད་ཀྱི་རང་ཚོ་གདོང་མཐོང་དགོས་རེད། འདི་གི་ཊིམ་སི་རེད། སློབ་ཚན་བསླབ་ས་དེ་དང་པོ་ང་ཚོ་སྦྱང་དུས་སྐད་བཀག་ཤེས་ཡོད་མ་རེད། ད་ནང་བཞིན་གྱི་ང་ཚོ་བེད་སྤྱོད་བཏང་སྟངས་ཅིག་ཤེས་མེད་ཤེས་ཡོད་མ་ར། ཨ་ནི་དཔེ་བཤད་ན་ངེད་ཀྱི་སྐད་བཀག་སྟངས་ཤེས་ཡོད་མ་རེད། ད་ང་གི་བེད་སྤྱོད་བཏང་ཤེས་ཡོད་མ་ར། ངེད་ཀྱི་བསྟན་འཛིན་ཆོས་ཀུན་སྐད་བཀག་ཡ་ན་ག་བ་འགྲོ་དགོས་ན་ག་བ་འགྲོ་རེད། ང་ག་བ་འགྲོ་བསྟན་འཛིན་ཆོས་ཀུན་ག་བ་རེད་ལབ་ནས་ངེད་ཀྱིས་འདི་འདྲས་བཙལ་འདུག་ད་ད་ལྟ་བསྟན་འཛིན་ཆོས་ཀུན་ངས་སྐད་བཀག་ཡ་ན་བསྟན་འཛིན་ཆོས་ཀུན་ག་བ་འདུག་ཏག་ལ་འདི་འགྲོ་ཡ། བསྟན་འཛིན་ཆོས་ཀུན་སྐད་བཀག་ཤག་རེད་ངས། དེ་བསྟན་འཛིན་ཆོས་ཀུན་སྐད་བཀག་རེད། གོ་ཚོད་སོ། ཨ་ནི་དཔེ་བཤད་ན་ངས་བསྟན་འཛིན་རང་ཚོ་དེ་གཞན་པ་ཅིག་སྐད་བརྒྱབ་བསྡད་ཡོད་རེད་ད། སྐད་བརྒྱབ་ད་ཕྲུ་གུ་གཅིག་སྐད་བརྒྱབ་ད་ལྷ་བཟང་ཚེ་རིང་སྐད་བརྒྱབ་ད། ད་ངས་ལྷ་བཟང་ཚེ་རིང་སྐད་མ་རྒྱག་སྐད་མ་རྒྱག་ལས་ལྷ་བཟང་ཚེ་རིང་ཡང་བསྐྱར་སྐད་བརྒྱབ་སྐད་བརྒྱབ། བཀྲ་ཤིས་བདེ་ལེགས། ཨ་ནི་ལྷ་བཟང་ཚེ་རིང་སྐད་རྒྱག་ར། ངས་ཀྱི་ལྷ་བཟང་ཚེ་རིང་ལ་ལབ་མ་རེད་ད། ལྷ་བཟང་ཚེ་རིང་ངས་ལྷ་བཟང་ཚེ་རིང་གི་ས་ཆ་དེ་ལ་འགྲོ་ག་ཅིག་རེད། མུཊ་ཟེར་བཤད་རེད། སྐད་མ་རྒྱག་ནི་ཁོ་སྐད་རྒྱག་མ་རེད། གོ་ཚོད་ས། དང་པོ་འོང་བྱས་ཙང་ལས་དང་པོ་ང་ཚོ་དཀའ་ལས་ཁག་པོ་རེད། ད་ད་ལྟ་བེད་སྤྱོད་བཏང་ཡོང་ན་དཔེ་བཤད་ན་རང་ཚོ་སོ་སོ་གི་སྐད་བཀག་བཏང་བཏང་ཚོ་དང་པོ་ང་ཚོ་ཡག་པོ་ཤེས་མེད་བ། རྗེས་ལ་ང་ཚོ་སྦྱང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 ་ཡག་པོ་ཤེས་སོ། འོ་དེ་འདྲ་བྱེད་རེད་ད། རྗེས་ལ་ང་ཚོ་དེ་དཔེ་བཤད་ན་ཨེ་སའིན་མེན་ཊི་ཚང་མ་བསྐུར་ས་འདི་ནང་ལ་བསྐུར་དགོས་རེད་ད། གོ་ཚོད་ཚད། འདི་ནང་བསྐུར། ངེད་ཀྱི་ཕར་བསྐུར་རྒྱུ་དེ་ལ་རང་ཅག་ཚུར་ལན་འདི་ནང་ལ་རྒྱག་དགོས་རེད་ད། དཔེ་བཤད་ན་ངེད་ཀྱི་འདི་ནང་ལ་ད་དུས་ཚོད་སྤྲད་ཡོད་རེད། རང་ཚོ་གཟའ་པ་དེ་རིང་ནས་བྱས་ནས་གཟའ་པ་སངས་བར་དུ་ང་ལོ། ལ་ད་ལ་ད་ལ་ད། ཡ། དེ་དུས་ན་ད་ང་གཅིག་ལ་ཡར་སོམས་སོ། དེ་དུས་ན་ལ་མ་ས་ནས། རྒན་ལགས་ལ་བཞག་ཡ་ག་རྒན་ལགས་ལ་བཞག་ཡ་མར། རྒན་ལགས་ང་ལ་དྲི་བ་ཡོད། དེ་ཡོད་ན་དྲི་བ་བཏང་ཤོག་ལོ། གོ་ཚོད་ཟེར། དེ་སྐལ་བཟང་ཅིག་རེད་བ། ཡ། ད་དང་པོ་ང་ལ་དྲི་བ་ཅིག་བཀོད་ད། དེ་ནས་འདི་ནང་ལོགས་སྐར་མ་གཅིག་གོ། ཡ། འདི་ནང་ལོགས་ལ་རང་ཚོ་དཀའ་ལས་ཁག་ག་རེ་འདུག་འདི་ཚང་མ་རང་ཚོ་ངོ་ཤེས་རྒྱུ་རེད་འདུག་རེད་མི་འདུག་ཚིག་འདི་ཚོ། འདི་ནང་ལོགས་གོ་རང་ཚོ་ཧ་མ་གོ་བ་འདུག་མི་འདུག་གཞན་པ་ཚང་མ་ལྟ། ང་རྒན་ལགས་ང་འདི་ལབ་ན་ག་རེ་ལབ་དགོས་རེད་པས་ཟེར་ལས་རང་ཚོ་དྲི་བ་བཀོད་ཡ་འདྲ་ཡོད། ད་ང་ཚོ་ག་རེ་རེད། ཧ་གོ་འདུག་དཔེ་ཡག་པོ་ཧ་གོ་གི་འདུག་ཧ་གོ་ན་དངོས་གནས་ཡག་པོ་རེད། གཞན་པ་ཧ་མ་གོ་ན་ང་ཚོ་ལབ་ཤོག་ལ། གོ་ཚོད་ཟེར། ང་ལ་རྒན་ལགས་འདི་ཧ་གོ་གི་ཨོ། རྒན་ལགས་འདི་ཧ་གོ་གི་མི་འདུག་འདི་དོན་དག་ག་རེ་རེད་ལམ་སང་ལབ་འོར་ད། གོ་ཚོད་ཟེར། ཨ་ནི་ང་ཚོ་ག་རེ་རེད། ངོ་ཚ་ན་སློབ་སྦྱོང་ཤེས་རེད་ཤེས་མ་རེད། ཤེས་མ་རེད། ཨོ། ཤེས་ཀྱི་མ་རེད་བ། དྲི་བ་ག་རེ་ཡོད་ན་བཀོད་རེད། དཔེ་བྱས་ན་ཨི་མོ་མོ་རོ་ནི་རྒན་ལྷག་པ་ཚེ་རིང་ལགས། འདི་གི་སློབ་གྲྭ་ལབ་ན་ག་རེ་རེད་པས། སློབ་གྲྭ་ལབ་ན་ག་རེ་རེད། ང་མགོ་ཚོས་མ་སོང་ན་སློབ་གྲྭ་ལབ་ན་ངེད་ཀྱི་ཨི་མོ་མོ་རོ་ནི་ལ། སློབ་གྲྭ་ལབ་ན་ང་ཚོ་སློབ་སྦྱོང་བྱེད་སའི་གི་ཨ་ནི་ཁང་པ་དེ་ལ་ཨ་ནི་སློབ་གྲྭ་ལབ་འོར་ད། དེའི་ནང་ལོགས་ལ་སློབ་གྲྭ་ལབ་ཡ་དེ་ང་གཅིག་གི་མ་རེད། རང་གི་མ་རེད། ང་ཚོ་ཚང་མའི་གི་ཨ་ནི་སློབ་གྲྭ་རེད་ད། འོ་དེ་འདྲས་ཀྱི་འགྲེལ་བཤད་རྒྱག་རོགས། གཞན་པ་ག་རེ་རེད། མགོ་མ་ཚོས་ར། ཨ་ནི་དེ་འདྲས་བཞག་བཞག་བཞག་ན་ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་ག་རེ་རེད། མཐུག་པོ་ཆགས་ན་ང་ཚོ་ཤེས་མ་རེད། གོ་ཚོད་ཟེར། ག་རེ་ཡིན་ན་ང་ལ་དྲི་བ་བཀོད་ཨ། གོ་ཚོད་ཟེར། མ་ཤེས་ན་ག་རེ་རེད། དྲི་བ་བཀོད། གལ་སྲིད་ཡང་རང་ཚོ་ལ་དྲི་བ་གཞན་པ་ཡོད་ན་ང་ལ་དྲི་བ་བཀོད་ན་འགྲིག་གི་རེད། རྒན་ལགས་ཀྱིས་ཧ་གོ་བ་ན་རྒན་ལགས་ལན་རྒྱག་གི་རེད། གལ་སྲིད་རྒན་ལགས་ཧ་མ་གོ་ན་ཨ་ནི་གཞན་པ་ལ་སྐད་ཆ་དྲིས་བྱས་ནས་ལན་རྒྱག་གི་རེད། གོ་ཚོད་སོང་། གོ་ཚོད་སོང་ཚོད་མ་སོང་། ཡ་གོ་ཚོད་ན་དྲི་བ་བཏང་དང་། དྲི་བ་སུ་ལ་དྲི་བ་ཡོད། དྲི་བ་ག་རེ་ཡོད་ན་བཏང་། དྲི་བ་ག་རེ་ཡོད་ན་བཏང་ཞིག་ཧ་ཅང་ག་རེ་ལས། ཧ་ཅང་ལབ་ན་ང་ཚོ་དཔེ་བཞག་ན། ཨིན་ཇི་ཐོག་ནས་ very very ལབ་ཡོད་བ། འོ་དེ་རེད། very very། དཔེ་བཞག་ན་ང་ཚོ་དེ་ཧ་ཅང་སྙིང་རྗེ་པོ་འདུག་ལབ་ན་མང་ཉུང་སྐད་ཆ་བཤད་ཡོད་རེད། གོ་ཚོད་སོང་། མང་ཉུང་དེ་གི་ད་ས་ཆ་བྱེད་ར། འོ་དེ་སྐད་ཆ་བཤད་ཡོད་རེད། མཛེས་པོ་ཡོད་མ་རེད། འོ་དེ་སྐད་ཆ་བཤད་ཡོད་རེད། དཔེ་བྱས་ན་ང་ཚོ་དཔེ་བྱས་ན་སློབ་གྲྭ་ནང་ལ་སློབ་ཕྲུག་ཧ་ཅང་མང་པོ་ཡོད་རེད་ལབ་ན། ག་རེ་བཤད་ཡོད་རེད་ལབ་ན་དེ་གི་མང་ཉུང་དེ་སྐད་ཆ་བཤད་ཡོད་དོ། གོ་ཚོད་སོང་། ཨོ། ད་གཞན་པ་དེ། ཨོ་འདི་ནང་ལ་མེད་རྒྱུ་དྲི་བ་བཀོད་ན་འགྲིག་གི་རེད། སའི་གོ་ལ་ག་ཅི་ནས་བཟོས་རེད། སའི་གོ་ལ་ག་ཅི་ནས་བཟོས་རེད། སའི་གོ་ལ་ག་རེ་བྱས་ཏེ་བཟོས་ལབ་ན། ང་ཚོ་ཚང་མ་བསྡད་ས་ཟེར། འདི་མ་རེད་ནི། ང་ཚོ་ཚང་མ་བསྡད་ཡོད་ར། སའི་གོ་ལ་སྒང་ལ་བསྡད་ཡོད་ར། བྱས་ཙང་སའི་གོ་ལ་ཟེར། རེད་མ་རེད། མ་རེད་ན་མ་རེད་ལབ། ང་འདི་རེད། ཡ་འདི་རེད་མ་རེད། འདི་ཚོ་སྟོབས་ཆོག་གཞན་པ་དྲི་བ་ཡོད། གཞན་པ་ལན་ཡོད། སུས་ལན་རྒྱག་སའི་གོ་ལ་ག་ཅི་ནས་བཟོས་རེད་ལ་ལན་ཡ་སུ་ཡིན་པས། ཡ་ལ་ད་ཨི་མུ་མོ་རི་ནི་སའི་གོ་ལ་ག་ཅི་ནས་བཟོས་རེད་ལ། སའི་གོ་ལ་ལབ་ན་འཛམ་གླིང་ལ། འཛམ་གླིང་ག་ཅི་ནས་བཟོས་རེད་ལ། ཡ་ཡ་ཡ། བསྟན་འཛིན་ནོར་འཛོམས། ཡ་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། སའི་གོ་ལ་ག་རེ་རེད་ལ། བསྟན་འཛིན་ནོར་འཛོམས། སའི་གོ་ལ་ག་ཅི་ནས་བཟོས་རེད་ལ། སའི་གོ་ལ་ཡ་འོང་ལ་ད། སའི་གོ་ལ་བསམ་བློ་བཏང་རེད། ཚང་མ་བསམ་བློ་བཏང་། ཡ་བསྟན་འཛིན་སྟོབས་ཆོག་སའི་གོ་ལ་ག་ཅི་ནས་བཟོས་རེད་ལ་ད། རང་རང་གི་ལ་ད། ང་བྱས་ན། ཉི་མ་གཉིས་ཡོད་ར། ཉི་མ་གཅིག་སྔོན་པོ་གཅིག་ཡོད་ར། ཉི་མ་གཅིག་སེར་པོ་དམར་པོ་ཡོད་རེད། སྔོན་པོ་དེ་ད་ལྟ་བམ་ཐོ་རེད་ར། འདི་ནང་ལ་རྡོ་འདྲ་ཅིག་ཡོད་ཀྱི་ར། རྡོ་དེ་ཁོ་རང་གི་ཚང་མ་ལ་ཚུར་སྒྲུག་བྱས་ནི། སྒྲུག་བྱས་ནི་དེ་ཁོ་རང་ག་དེ་དང་པོ་ཁ་ཕྱོགས་དེ་ཟེར། ཡར་ཡར་འགྲོ་རེད། ག་ཅི་ཟེར་ན། ཉི་མ་དམར་པོ་དེ་ཁོ་རང་ལ་བློ་སྤྲད་ར། བློ་སྤྲད་བྱས་ནི་ཁོ་རང་ཟེར་རེད་བསམ་གྱི་འདུག་ང་རང་ནི། དཔེ་ཡག་པོ། བསམ་ཚུལ་དཔེ་ཡག་པོ། ཡ་འདི་རྗེས་ལ་དགྲ་འདུལ་སྐལ་བཟང་། ང་ཚོ་འཛམ་གླིང་ག་ཅི་ནས་བཟོས་རེད་ལ། འཛམ་གླིང་། ང་ཚོ་འཛམ་གླིང་ཕྱི་ལོགས་བསྡད་ན་འགྲིག་གི་འདུག་ཨ་ལ། འཛམ་གླིང་ནང་ལོགས་ག་ཅི་ནས་བཟོས་རེད་ལ། དགྲ་འདུལ་སྐལ་བཟང་། དགྲ་འདུལ་སྐལ་བཟང་། ལ་ད། དགྲ་འདུལ་སྐལ་བཟང་དྲི་བ་ཡོད། དྲི་བ། གལ་སྲིད་ལན་མེད་ན་དྲི་བ་ཡོད། དྲི་བ་ཡོད་ན་བཏང་དང་། ཡ་དྲི་བ་ཡོད་མེད། ཡོད། བཏང་དང་བཏང་དང་། དེ་རིང་ང་ཚོ་དྲི་བ་བཀོད་ཡིན་ད། ཚང་མ་དྲི་བ་གྲ་སྒྲིག་བྱེད་ཨ། དྲི་བ་ག་རེ་བཏང་ན་འགྲིག་ཚང་མ་དྲི་བ་གྲ་སྒྲིག་བྱེད་ཨ། ད་ལྟ་དུས་ཚོད་ལྷག་མ་དེ་དྲི་བ་བཀོད་ཡ་དུས་ཚོད་རེད་ད། ཡ་དགྲ་འདུལ་སྐལ་བཟང་དྲི་བ་བཀོད་ཤིག་ཤིང་རྟ། ཉི་མ། ག་རེ། ཤིང་སྡོང་ག་རེ། ཨ་ནི་ཉི་མ། ཨ་ནི་དུས་དེབ། ནི། བ་ན་ན། ཨ་ནི་རྗེས་ལ། བ་ན་ན་ལབ་ན་ག་ལ་འོར། ང་བོད་སྐད་ཐོག་ནས་ཧ་གོ་མེད། བ་ན་ན་ལབ་ན་ག་རེ། བ་ན་ན་ལབ་ན་ད་ག་རེ། བོད་སྐད་ཐོག་ནས་བ་ན་ན་ལབ་ན་ང་ཧ་གོ་མེད། ག་རེ། དེ་ངང་ལག་དེ་དགྲ་འདུལ་སྐལ་བཟང་། བ་ན་ན་མ་རེད་ད། ངང་ལག་རེད་ད། ཧོ་ས། ཧ་གོ་མེད་ང་། ཨིན་ཇིའི་ཐོག་ནས་བ་ན་ན་རེད། བོད་སྐད་ཐོག་ནས་ངང་ལག་རེད་ད། ཧ་གོ་སོང་། ངང་ལག་དེ་ཡག་པོ། ཡ་ད་དགྲ་འདུལ་སྐལ་བཟང་ལ་ཤིང་ཏོག་དགའ་ཤོས་ག་རེ། ངང་ལ། ཨོ་ཡ། ཐུགས་རྗེ་ཆེ། དགྲ་འདུལ་ཀུན་བཟང་། ཡ། གཞན་པ་དྲི་བ། དྲི་བ་བཏང་ཤོག་ངང་ལ། སུ་ཡིན་པའི་དྲི་བ། ངང་ལ། ཨོ་ཡ། དགྲ་འདུལ་ཀུན་བཟང་། ཨོ་ངང་ལ། ངང་ལ། དགྲ་འདུལ་ཀུན་བཟང་ངང་ལ་དག་ཆ་བྲིས་ཤིག་དགྲ་འདུལ་ཀུན་བཟང་ངང་ལ་དག་ཆ་བྲིས་ཤིག་ང་ང་ངང་། ངང་ལ། ངང་ལ། ཨ་ང་། ཡ་ཡ་འགྲིག་ཡ། དེའི་རྗེས་ལ་ཡ་སུ་དྲི་བ་སུ་ཡིན་པས། དྲི་བ་ག་རེ་བཀོད་ན་འགྲིག་ལོ། དྲི་བ། ད་རང་ཚོ་ལ་དྲི་བ་མེད་ན་ང་ཕར་དྲི་བ་བཀོད་ཡིན་ད་ལོ། གོ་ཚོད་ཟེ། གོ་ཚོད། ང་ཕར་དྲི་བ་བཀོད་ཡིན་ད། དེ་བསྟན་འཛིན་དབྱངས་སྒྲོན་དྲི་བ་རེད། བསྟན་འཛིན་དབྱངས་སྒྲོན་དྲི་ཡ། བསྟན་འཛིན་དབྱངས་སྒྲོན་དྲི་བ་བཏང་ད། ཁྱོད་རང་ཨ་ཁུ་ག་ཚོད་ཡོད། ཨ་ཁུ་ག་ཚོད་ཡོད། ང་ལ་ཨ་ཁུ་བཞི་ཡོད། ཨ་ཁུ་བཞི་ཡོད། ང་ལ་ཨ་ཁུ་དྲུག་ཡོད། ཨ་ཁུ་དྲུག་མིང་ལ་ད་ང་ཨ་ཁུ་བཞི་མིང་ལའོ། ལ་ད་ད་ཨ་ཁུ་དྲུག་ལ་ད། ཨ་ཁུ་ལོ་དོ། ཨ་ཁུ་ཉི་མ། ཨ་ཁུ་ཀ་དེ། ཨ་ཁུ་ལོ་ཆུ། ཨ་ཁུ་ཐུབ་བསྟན། ཨ་ཁུ་ཀརྨ། མི་ཚེ། དཔེ་ཡག་པོ། ཨོ་ཡ། ཡ་འདིའི་རྗེས་ལ་དྲི་བ་དེ་དྲི་བ་སུ་ལ་ཡིན་ལབ་ན་ཡ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་དྲི་བ་ཅིག་ཡོད། བསྟན་འཛིན་འཇིགས་མེད། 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 བསྟན་འཛིན་འཇིགས་མེད་མེ་ཏོག་མེ་ཏོག་མིང་གཉིས་ལ་ད། མེ་ཏོག་མིང་གཉིས་ལ་ད། མེ་ཏོག་མིང་གཉིས་ལ་ད། Sunflower. Sunflower ལབ་ན་ཨིན་ཇི་ར། བོད་སྐད་ཐོག་ནས་ག་རེ་རེད། སན་ལབ་ན་ག་རེ། དང་པོ་སན་ལབ་ན་ག་རེ། སན་ཉི་མ། ཉི་མ། སན་ལབ་ན་ཉི་མ་རོ། ཕ་ལ་ཝར་ལབ་ན་ག་རེ། མེ་ཏོག་མེ་ཏོག་ཨ་ནི་དེ་འགྲིག་ས་ནི། སན་ཕ་ལ་ཝར་ལབ་ན་ཉི་མ་མེ་ཏོག་རོ་ནི། ཉི་མ། བསྟན་འཛིན་འཇིགས་མེད། སན་ཕ་ལ་ཝར་ལབ་ན་ཉི་མ་མེ་ཏོག་བྱས། ཡ་ཡང་བསྐྱར་གཅིག་ལབ་ཤིག་ད། ཉི་མ་མེ་ཏོག་ཨོ་ཉི་མ་མེ་ཏོག་ལབ་ན་སན་ཕ་ལ་ཝར་བྱས། ཨ་ནི་གཞན་པ་ག་རེ་ཡོད། རོ་ཛི། དཔེ་ཡག་པོ། རོ་ཛི་ལ་ག་ལབ་རེད། སུ་ཡིན་པས། རོ་ཛི། རོ་ཛི་ལ་ག་ལབ་རེད་བོད་སྐད་ཐོག་ནས། རྒྱ་སེ་མེ་ཏོག་རྒྱ་སེ། ཨོ་རྒྱ་སེ་མེ་ཏོག་རོ་ཛི་ལ་རྒྱ་སེ་ལབ་རེད་ད། སན་ཕ་ལ་ཝར་ལ་ཉི་མ་མེ་ཏོག་ལབ་རེད། ཨོ། ཨ་ལོ་ཊས་ལ་ག་ལབ། ལོ་ཊས་ལ། ཉི་མ་མེ་ཏོག་ཉི་མ་མེ་ཏོག་གཅིག་ག་རེ་རེད། པད་མ་མེ་ཏོག་ལབ་འདི་རེད། ལོ་ཊས་ལ་ལོ། པད་མ་མེ་ཏོག་ཨོ་ཉི་མ་མེ་ཏོག་ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་འཇིགས་མེད་ཐུགས་རྗེ་ཆེ། དེའི་རྗེས་ལ་ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་གིས་ཆུ་གལ་ཆེན་པོ་རེད། ཁ་ལག་གལ་ཆེན་པོ་རེད། ཡ་ད་རང་གདམ་ག་བྱེད་ཡ། ཚང་མ་གྲ་སྒྲིག་བྱེད་ཡ། དང་པོ་ལྷ་བཟང་ཚེ་རིང་། གཉིས་པ་ཨི་མོ་མོ་རི་ནི། ག་རེ་ག་རེ་སུ་ག་རེ་གལ་ཆེ་རེད། ཆུ་གལ་ཆེ་རེད། བསྟན་འཛིན་ནོར་འཛོམས་ཡིན་ད། བསྟན་འཛིན་ནོར་འཛོམས་ཆུ་གལ་ཆེ་རེད། ག་རེ་བྱས་ནས། ག་རེ་བྱས་ནས་གལ་ཆེན་པོ་རེད། ཁ་ལག་མེད་ན་ང་ཚོ་ཤི་འགྲོ་ར། ཆུ་ག་ཅིག་གལ་ཆེན་པོ་རེད། ལ་ད། བསྟན་འཛིན། སྐར་མ་གཅིག་གོ། དེ་བསྟན་འཛིན་ནོར་འཛོམས། བསྟན་འཛིན་མེ་ཏོག་རང་ཉི་མ་གསུམ་ཆུ་མ་བཏུང་ཁ་ལག་རྐྱང་རྐྱང་ཟ་བསྡད་ན་འགྲིག་རེད། ལོ་ལོ་ལོ་ལ་ད་ལྷ་བཟང་ཚེ་རིང་ལ་ད། ཆུ་ཚོད་ཡིན་པ་ན་ཧའི་ཌེ་རེ་ཊི་བྱས་རེད། ཨོ་ཆུ་ཉུང་ཉུང་བྱས་ན་ང་ཚོ་ག་རེ་རེད། ཆུ་མེད་ན་ཨ་ནི་ག་རེ་རེད། གཟུགས་པོ་ལ་ག་རེ་རེད། ང་ཚོ་དཔེ་བྱས་ན་མགོ་ཡུ་འཁོར་གྱི་རེད་ཡས་དང་མགོ་ན་ཡས་དང་ཚང་མ་འདི་རེད། ཆུ་མེད་པ་ཚང་ཚང་འདི་བྱེད་ཡོད་རེད། ཡ། ཁང་གསར་ཚེ་རིང་ག་རེ་ག་རེ་གལ་ཆེ་རེད། གཉིས་ཀ་རེད། གཉིས་ཀ་གལ་ཆེན་པོ་རེད། ཨང་། ཡ། ག་རེ་བྱས་ནས། ག་རེ་བྱས་ནས་རེད་བསམ་གི་འདུག་ང་ཚོ་གཟུགས། ཡ་ལྷ་བཟང་ཚེ་འདི་ལ་ད་བསྟན་འཛིན་སྟོབས་ཆེན་ལ་ད། ག་དེ་ཟེར་ན་གལ་སྲིད་ཁ་ལག་མེད་ན་ལོ། དེ་བྱས་ན་སྤུ་གུ་ཆུང་ཆུང་ཡོད་ར། གྲོད་ཁོག་ཁོ་ར་སྐམ་པོ་དཔེ་རུ་ཁོར་ཐོན་གྱི་འདུག་ར། ཁ་ཅིག་ཁ་ལག་མི་འདུག་ར། ཡིན་ནའི་ཆུ་འདུག་ར། ཡིན་ད་ལྟ་གལ་སྲིད་ཁ་ལག་མེད་ན་ནི་ང་ཚོ་གྲོད་ཁོག་སྐམ་པོ་ཆགས་ཡིན་ར། སྐམ་པོ་ཆགས་ཆགས་ཆགས་ར་ང་ཚོ་ཁྱི་གུ་ཟ་ཐུབ་མ་ར། དང་པོ་ཁ་ལག་ཟ་ར། ཨ་ནི་ཆུ་འཐུང་ར་ནི་ཆགས་ཡིན། ཨོ་དེ་ར་དཔེ་ཡག་པོ་ཐུགས་རྗེ་ཆེ། ཡ་ཨི་མོ་མོ་རི་ནི་ལ་ད། ཆུ་གལ་ཆེན་པོ་རེད། ཆུ་ཁ་ལག་གལ་ཆེན་པོ་རེད། ཆུ། ག་རེ་བྱས་ནས། རྒྱུ་མཚན་ག་རེ་རེད་བསམ་གྱི་འདུག་རང་ལ་ད། ང་ལ་ཆུ་གལ་ཆེན་པོ་རེད་ཤག་རྒྱུ་མཚན་འདི་འདྲས་འདི་འདྲས་རེད་ལ་ད། ཆུ་མ་བཏུང་ན་ག་རེ་བྱེད་རེད། ཆུ་མེད་ན་ང་ཚོ་གཟུགས་པོ་ལ་ཆུ་མེད་ན་ག་རེ་བྱེད་རེད། གོ་ནས་ར་གོ་ན་བྱས། ཨ་ནི་ང་ཚོ་ག་རེ་རེད། ང་ཚོ་ཚང་མ་ག་རེ་རེད། ཁ་སྐོམ་གི་རེད། ཁ་སྐོམ་ན་ག་བྱས་ན་ནི་གཟུགས་པོ་སྐྱོ་བོ་ཆགས་རེད་ཆགས་མ་རེད། ཨ་ནི་ང་ཚོ་གནས་ཐུབ་རེད་ཐུབ་མ་རེད། ཆུ་མང་པོ་མེད་ན་ང་ཚོ་ག་ཅི་རེད། ཨ་ནི་ཤི་རེད། རེད་མ་རེད། རེད་རེད། ཡ་ཡ་ཡ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལགས་ད་ཆུ་གལ་ཆེན་པོ་རེད། དེ་ཁ་ལག་གལ་ཆེན་པོ་རེད། བསྟན་འཛིན་ལྷ་མོ། ཆུ། ཆུ་ག་རེ་བྱས་ནས་ཆུ། ང་ཚོ་ནི་མགོ་ན་གི་ར་ཨ་ནི་ཁ་ལག་ཟ་དུས་ཙམ་པ་ཆུ་བཏུང་གི་མེད་ན་ཨ་ནི་ཁ་སྐོམ་གི་ར་མི་བདེན་སོ། འགྲིགས། ཨོ་ཡ། ད་དགྲ་འདུལ་གྱི་མི་དེ་དེ་ཡིན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ཡིན་ད། བསྟན་འཛིན་ཆོས་ཀུན་ཉི་མ་གསུམ་ཆུ་མ་རག་ན་ག་རེ་བྱེད་ཀྱི་རེད། ཤི་དགོས་རེད། ཨོ་ཤི་གི་ར། ཉི་མ་གསུམ་ཆུ་མ་བཏུང་ན་ཤི་གི་ར། བྱས་ཙང་ཆུ་མང་པོ་བཏུང་ང་། གོ་ཚོད་ད་བསྟན་འཛིན་ཆོས་ཀུན་ཆུ་མང་པོ་བཏུང་དགོས་རེད་ད། དེ་དགྲ་འདུལ་གྱི་སང་ཆུ་གང་ཅི་ག་འདྲས་བཏུང་དགོས་འདུག་དགྲ་འདུལ་གྱི་སང་དེ་གྱིབ་ཐང་སྟོང་པར་ཆུ་བཏུང་དེ། གྱིབ་ཐང་སྟོང་པ་ཆུ་བཏུང་དེ། དགྲ་འདུལ་གྱི་སང་དེ་ན་ཆུ་མི་འདུག་ལོ། ཡ་དེའི་རྗེས་ལ་དྲི་བ། ཏིས་ཏིས་ཨིན་དེ། ཏིས་ཏིས་ཏིས་ཡོད་རེད། ཨ་ལ་ལ་ལ་ཡ་ཡ། ཨ་ང་འདི་བཏུང་བཞག་ན། འདི་བཏུང་ན་ག་ཅི་རེད། འདི་ག་རེ་རེད། འདི་ག་རེ་རེད། ཇེལ་ཇེལ། ཇེལ་ཇེལ་རེད། ག་རེ་རེད་ཡ། འདི་ག་རེ་རེད་ཡ་རང་། དེ་ག་བྲིས་འདུག་སྐར་མ་གཅིག་གོ། དེ་ག་བྲིས་འདུག་ཝའི་ཊོ་ཊི། ད་ག་རེ། འདི་ག་རེ། འདི་ག་རེ། ཆུ། ནོ། ཆུ། ཆུ་མ་རེད། ཇེལ། འདི་ག་རེ། སེ་ནི་ཊའི་ཛར་ད། སེ་ནི་ཊའི་ཛར་ལག་པ་ལ་དེ། ང་ཚོ་དཔེ་བཞག་ན་དེ། ད་ལག་པ་གཙོ་བོ་ཅན་ར། འདི་རེད་ནི། འདི་བཏུང་ན་འགྲིག་རེད། རང་བཏུང་ན་འགྲིག་རེད། འདི་བཏུང་ཡ་ག་རེ་ཡོད་མ་རེད་ད། འདི་བཏུང་ཡ་ཡོད་མ་རེད་ད། འདི་དེ་དཔེ་བཞག་ན་འདི་ནང་ལ་གཟུགས་པོ་སྒང་ལ་འབུ་བསྡད་ན་ནི་ང་ཚོ་འཆི་འགྲོ་ར། ཚང་མ་དེ་འདྲ་བྱེད་རེད། གོ་ཚོད་ཚ། འདི་ཆུ་མ་རེད་ད། འདི་བཏུང་ན་རིལ་རེད་ད། བཏུང་ཡ་ཡོད་མ་རེད་ད། གོ་ཚོད་ཚ། དགྲ་འདུལ་གྱི་སང་འདྲ། དགྲ་འདུལ་གྱི་སང་དེ་དེ་འདྲ་བྱེད་ད། གྱིབ་ཐང་སྟོང་པ་ཁྱི་ར། ཞིམ་པོ་འདུག་ལབ་ད། དེ་འདྲ་མ་རེད་ད། ཆུ་བཏུང་། རང་ཚོ་ལ་ཆུ་ཡོད་མེད་ཆུ་བཏུང་ད། ཆུ་བཏུང་ད། ཆུ་ཡོད་མེད་ཆུ་བཏུང་། ཆུ་ག་ཆུ་བཏུང་ཞིག་དང་པོ་ཆུ་བཏུང་ཞིག་བསྟན་འཛིན་འཇིགས་མེད་ཆུ་བཏུང་ཞིག་བསྟན་འཛིན་འཇིགས་མེད་ཆུ་བཏུང་ག་ཆུ་ག་ཡོ་ཆུ་ལེན་ང་ཅིག་ཆུ་བཏུང་ཞིག་བསྟན་འཛིན་ནོར་འཛོམས་ཆུ་བཏུང་ཞིག་བསྟན་འཛིན་སྟོབས་འབྱོར་ཆུ་བཏུང་ཞིག་ཆུ་ག་བ་ཆུ། ཆུ་བཏུང་ཞིག་ཆུ་ནི་ང་ཚོ་ལ་གལ་ཆེན་པོ་རེད་དོ་རེད་མི་འདུག་རེད་འདུག་ཆུ་གལ་ཆེན་པོ་རེད་ད། ཆུ་བཏུང་དགོས་རེད་ད། ཆུ་མང་པོ་བཏུང་དགོས་རེད། གོ་ཚོད་ས། ཆུ་མ་བཏུང་ན་ག་རེ་བྱེད་ལོ། བསྟན་འཛིན་འཇིགས་མེད་ཆུ་བཏུང་ཞིག་བསྟན་འཛིན་ནོར་འཛོམས་ཆུ་བཏུང་མ་སོང་། བསྟན་འཛིན་ནོར་འཛོམས་ཆུ་བཏུང་མ་སོང་ད། གཞས་བཏང་དགོས་རེད་ད། ལ་ཡིན་ད། ཆུ་བཏུང་མ་སོང་། བསྟན་འཛིན་ནོར་འཛོམས་ཆུ་བཏུང་མ་སོང་། གཞས་བཏང་དགོས་ད། ཆུ་བཏུང་ན་གཞས་བཏང་དགོས་མ་རེད། ཆུ་མ་བཏུང་ན་གཞས་བཏང་དགོས་རེད། བསྟན་འཛིན་ནོར་འཛོམས། ཡ་ད་སྐད་གློད་ཨ། སྐད་གློད་ཤོག་ཨ། སྐད་གློད་ཨ། སྐད་གློད་ཤོག་ཨ། ཡིན་ད། ང་ཚོ་ལ། ཡིན་ད། ང་ཚོ་ལ། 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 ཆུ་མེད་ན། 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 གནས་མ་ཐུབ། གནས་མ་ཐུབ། གནས་མ་ཐུབ་ལབ་ན་ང་ཚོ་བསྡད་ཐུབ་མ་རེད་ད། ཆུ་མེད་ན་བསྡད་ཐུབ་མ་རེད་ད། ཉི་མ་གཅིག་ཆུ་མེད་ན་ཨོ་ཙི་རེད། ཉི་མ་གཉིས་གསུམ་བཞི་ཆུ་མེད་ན་ག་ཅིག་རེད། ཨེན་ཆགས་རེད་ད། ཨོ་ས་ཨེན་ཆགས་ནི་འཛམ་གླིང་དེ་ང་ཚོའི་སློབ་གྲྭ་སྐྱིད་པོ་དེ་བཞག་ཡ་རེད། ཚང་མ་བཞག་བྱས་འགྲོ་ཡ་རེད། བྱས་ཙང་སོ་སོ་གི་དེ་ང་ཚོ་ག་རེ་རེད། ཕ་མ་ལ་ཨ་ནི་དེ་ཞོགས་པ་སྔ་པོ་ལངས་ནས་ཕ་མ་ལ་ལམ་སང་ཨ་མ་ཞོགས་པ་དེ་རེད་ལབ་མ་ལ་ཡང་རང་ཚོ་ཁ་ལ་ཨ་མ་ང་ལ་ཁ་ལག་ཁྱེར་ཤོག་ཆུ་ཁྱེར་ཤོག་མ་ལབ། འོ་ཚོད་ཟེར། ཨ་མ་ལགས་ཞོགས་པ་བདེ་ལེགས། པཱ་ལགས་ཞོགས་པ་བདེ་ལེགས། ཨ་ནི་དེའི་རྗེས་ལ་རང་ཚོ་དེ་དུས་ཚོད་རག་ཡོང་ད་ན་ཨོཾ་ཨ་ར་པ་ཙ་ན་དྷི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 ་ཞོགས་ཀས་སྐྱོར་བར་ད་གོ་ཚོད་ཟེར། གོ་ཚོད་ཚོད་མ་སོང་། ཨོ་ཡ་ད་དེ་དེ་ལས་མ་ཕྱིན་ཀློག་དེབ་ལ་ཀློག་དེབ་ཕྱིན་འདི་སྦྱང་ཤོག་ལོ། ཀློག་དེབ་དེ་ད། ཀློག་དེབ་འདི་ཚར་ས་ད་དེ་སང་ཉིན་འཛིན་ཁང་སྦྱང་ཤོག་འཛིན་ཁང་། གོ་ཚོད་ཟེར། འཛིན་ཁང་། འཛིན་ཁང་ནང་ག་རེ་བྲིས་འདུག་འདི་ད་སྦྱང་ཤོག་འཛིན་ཁང་བྱས། ཨ་ནི་དགེ་རྒན་ག་རེ་བྲིས་འདུག་འདི་གཉིས་སྦྱང་ཤོག་གོ་ཚོད་ཟེར། ཡ་ཡ་ཨ་ནི་ཚང་མ་ཐུགས་རྗེ་ཆེ། ཨོ་སང་ཉིན་མཇལ་ཡོང་། རྒན་ལགས་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ།